ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་21་དང་། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་10་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་བསམ་གྲུབ་ལྷ་རྩེ་ལགས་སྐུ་ཚེའི་འཕེན་པ་རྫོགས་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར་དང་། དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་དེབ་སྐྱེལ་གྱི་དུས་ཚོད་ཕར་འགྱངས་གནང་བའི་སྐོར། སྐུ་ཡི་གོ་སྟོན་སྲུང་བརྩི་ཡི་ལས་རིམ་ཁོངས་རྡོ་རྗེ་གླིང་བོད་མི་རྣམས་ནས་བོད་ཡིག་དང་བོད་སྐད་བཀོལ་སྤྱོད་བྱ་རྒྱུའི་དམ་བཅའ་ཕུལ་བའི་སྐོར། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སི་ལོ་ཝ་ཀི་ཡར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར། སྦེང་ལོར་གྱི་དཡ་ནནྡ་ས་གར་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་བདུན་ཕྲག་ཅེས་པའི་ལས་གཞིའི་དབུ་འབྱེད་ཉིན་མོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ལྷན་ཞུགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་སྔོན་འགྲོའི་དགེ་རྒན་རྣམས་ཀྱི་མོན་ཊེ་སེ་རི་བོད་ཡིག་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་བསམ་གྲུབ་ལྷ་རྩེ་ལགས་ཁ་ཉིན་སྤྱི་ཟླ་11་པའི་ཚེས་7་ཉིན་ཨ་རིའི་མངའ་སྡེ་མི་ནི་སོ་ཊར་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཕྱི་ཚེས་10་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་གང་གིས་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ཉིན་རྒྱབ་ནས་ལས་མཚམས་བཞག་ཡོད་པ་རེད། རྗེས་ཤུལ་ནང་མི་ལ་ད་ལྟ་སྐུ་ཟླ་དང་ཨ་ནི་བུ་གཅིག་དང་བུ་མོ་གཅིག་བྱས་བྱས་འདུག་སེ་རེད་བཞག་ཟེར་བྱས་འདི་སྙན་སེང་ཞུ་བ་ཡིན། ཨ་ནི་རྣམ་པ་ཚོ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་བསམ་གྲུབ་ལྷ་རྩེ་ལགས་བོད་དུ་ཕྱི་ལོ་1951་ལོ་ལ་སྐྱེས་ཤིང་། ཐོག་མར་ཕྱི་ལོ་1982་ལོ་ལ་བོད་མིའི་སྒྲིག་འཛུགས་སུ་འཛུལ་ཞུགས་ཀྱིས་སྣེ་དགུ་པའི་ཐོག་ལ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་བཟོ་འགོག་ལས་ཚབ་ཏུ་བསྐོ་བཞག་དང་། ཕྱི་ལོ་1987་ལོ་ལ་སྣེ་བརྒྱད་པར་གནས་སྤར་བྱུང་འདུག་ཕྱི་ལོ་1990་ལོ་ལ་སྣེ་བདུན་པར་གནས་སྤར་གྱིས་བཀྲ་ཤིས་དཔལ་འཁྱིལ་གྱི་ས་གནས་འགོ་འཛིན་དང་། ཕྱི་ལོ་1992་ལོ་ལ་དྲུང་གཞོན་གནས་རིམ་དང་། ཕྱི་ལོ་1993་ལོ་ལ་ཟུང་དྲུང་གནས་རིམ་བཅས་སོ་སོར་གནས་སྤར་བྱུང་འདུག་ད་ག་ནང་བཞིན་ཕྱི་ལོ་1996་ལོ་ལ་ཤེས་རིག་ལས་ཁུངས་སུ་གནས་སྤོས་དང་། ཕྱི་ལོ་1997་ལོ་ལ་བལ་ཡུལ་སྐུ་ཚབ་དོན་ཁང་གི་ཟུང་དྲུང་དུ་གནས་སྤོས། ཕྱི་ལོ་1998་ལོ་ལ་བལ་ཡུལ་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་དེ་ནས་ཕྱི་ལོ་1999་ལོ་ལ་དྲུང་ཆེ་ལས་འཕར་དུ་གནས་སྤར་དང་། ཕྱི་ལོ་2001་ལོ་ལ་འཆར་འགོད་ལས་ཁང་གི་དྲུང་ཆེར་གནས་སྤོས། ཕྱི་ལོ་2001་ལོ་ལ་སྨན་རྩིས་ཁང་གི་འགན་འཛིན་དུ་གནས་སྤོས་གནང་འདུག་ལྷག་པར་དུ་ཕྱི་ལོ་2004་ལོ་ལ་དྲུང་ཡིག་ཆེན་མོར་གནས་སྤར་གྱིས་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་ཆེ་དང་། ཕྱི་ལོ་2006་ལོ་ལ་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ། ཕྱི་ལོ་2010་ལོ་ལ་སྐད་ཡིག་ཁྱབ་ཁོངས་ལོ་རྒྱུས་བྲིས་རྩོམ་དང་བར་བརྒལ་ལས་བགོས་སྡེ་ཚན་གྱི་དྲུང་ཆེའི་ལས་ཁུར་ཞུ་མུས་ཐོག་བགྲེས་ཡོལ་སྔ་སྣུར་དུ་ཕེབས་ཡོད་པ་རེད། མདོར་ན་དྲུང་ཆེ་ཟུར་པ་བསམ་གྲུབ་ལྷ་རྩེ་ལགས་ཀྱིས་མི་ལོ་26་ལྷག་གི་རིང་བོད་མིའི་སྒྲིག་འཛུགས་སུ་སྲི་ཞུའི་ཞབས་འདེགས་བསྒྲུབས་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་དེབ་སྐྱེལ་གྱི་དུས་ཚོད་ཕར་འགྱངས་གནང་འདུག་དེ་ཡང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེབ་སྐྱེལ་ཐད་ལ་ས་གནས་མང་དག་ཅིག་ནས་འོས་བསྡུ་དེབ་སྐྱེལ་གྱི་དུས་ཚོད་ཕར་འགྱངས་ཡོང་བ་ཞུས་དོན་ལྟར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དེབ་སྐྱེལ་གྱི་དུས་ཚོད་དེ་བཞིན་ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་30་བར་ལ་ཕར་འགྱངས་གནང་བ་མ་ཟད། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་30་བར་བོད་ཀྱི་ཡུལ་མི་རང་ལོ་18་ཧྲིལ་པོ་ལོན་པ་རྣམས་ཀྱི་མིང་གཞུང་དེབ་སྐྱེལ་ཆོག་པའི་རྩ་འཛིན་བཀོད་ཁྱབ་ཞིག་ཕེབས་འདུག་ཉེ་ལམ་སྤྱི་ཟླ་11་པའི་ཚེས་2་ཉིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་བོད་མི་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་རྩ་བ་བོད་ཡིག་དང་བོད་སྐད་ལ་དམིགས་བསལ་དོ་སྣང་དང་། རྒྱུན་དུ་བོད་སྐད་ཐོག་ལ་གླེང་མོལ་ཞུ་རྒྱུའི་དམ་འབུལ་ཞུས་པའི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག་དེ་ཡང་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཟླ་བ་སྔོན་མའི་ཚེས་15་ཉིན་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་དང་ཚོགས་སྐྱིད་ཁག་གི་ཚོགས་མི་དང་ལྷན་དུ་ཚོགས་འདུ་སྐོང་ཚོགས་ཀྱིས་རྡོར་གླིང་ཁུལ་གྱི་བོད་མི་རྣམས་བཙན་བྱོལ་བོད་མི་གཞན་ལས་བོད་སྐད་ཐོག་ལ་ཞན་ཆ་ཡོད་པ་དེ་སེལ་ཐབས་དགོས་སྐོར་གྲོས་འགོ་བཏོན་པར། གོ་བསྡུར་ལྷུག་པོ་གནང་སྟེ་གྲོས་གཞིར་མོས་མཐུན་དང་ལས་འགུལ་ནང་ལ་མཉམ་ཞུགས་གནང་རྒྱུའི་ཐག་གཅོད་བྱུང་བ་ལྟར། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། རྒྱལ་བའི་བཀའ་དྲིན་རྗེས་དྲན་དུ་རྒྱ་གར་བྱང་ཤར་རྡོ་རྗེ་གླིང་གི་བོད་མི་གྲངས་1000་མ་ཟིན་ཙམ་ནས་རང་མོས་ཐོག་ཉེ་ལམ་སྤྱི་ཟླ་11་པའི་ཚེས་2་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་དྲུང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་རྩ་བ་བོད་ཡིག་དང་བོད་སྐད་ལ་དམིགས་བསལ་དོ་སྣང་ཞུ་རྒྱུ་དང་། ལྷག་པར་དུ་བོད་མི་ནང་ཁུལ་དང་སོ་སོའི་རང་ཁྱིམ་དུ་བོད་སྐད་ཐོག་ལ་གླེང་མོལ་ཞུ་རྒྱུའི་དམ་བཅའ་ཕུལ་གནང་འདུག། དམ་འབུལ་ཞུ་བའི་སྐབས་ལ་ཡང་སོ་སོའི་དེ་དམ་འབུལ་ཡི་གེ་དེ་ནང་ལ་ཡང་སོ་སོ་མི་གཅིག་ཡིན་ན་གཅིག། དེ་མིན་ན་མི་གཉིས། ནང་མི་གཅིག་གཉིས་སོ་སོ་ཁས་ལེན་ཞུ་ཐུབ་ཡིན་ན་ནང་མི་གཅིག་གཉིས་ཀྱི་དེ་ཁས་ལེན་གྱི་ཐོ་དེ་བྲིས་བྱས་འདུག་བྱས་བྱས་ང་ཚོ་ཞུས་པ་ཡིན། འདི་ཡང་ཚང་མ་ཕྱོགས་བསྡུས་ཐོ་དེ་ཕྱོགས་བསྡུས་གནང་དུས་ མི་ཚོགས་ཕེབས་ཐུབ་པ་ད་ཅིག་དམ་འབུལ་ནང་འཛུལ་ཞུགས་གནང་ཐུབ་པ་ཕལ་ཆེར་མི་ཚོགས་900་ལྷག་འདུག་ཞེས་འཛུལ་ཞུགས་གནང་ཤག་འདིའི་སྐབས་ལ་མི་མང་ཚང་མ་ཞེ་དྲག་གི་ཚོར་བ་ཆེན་པོ་དང་ཅིག་དངོས་གནས་ཅིག་གདུང་སེམས་ཤུགས་ཆེན་པོ་ཡོད་སྐྱེ་བའི་ཚོར་བ་དེ་ང་ཚོ་ཚང་མས་འདུག་བྱས་ནས་ཚོར་སོང་། དེ་ནས་ད་ང་ཚོས་འདི་དམ་འབུལ་འདི་ལག་བསྟར་གནང་ཕྱོགས་སྐོར་ལ་ཞུས་པ་ཡིན་ན། ད་ང་ཚོའི་དམ་འབུལ་ཚོགས་ཆུང་འདིའི་ནང་འཛུལ་ཞུགས་གནང་བྱས་དམ་འབུལ་ཕུལ་ཚར་བའི་རྗེས་ལ་ད་མི་མང་ཚང་མ་ང་ཚོའི་དམ་འབུལ་ཚོགས་ཆུང་འདིའི་ཚོགས་མི་ཆགས་འགྲོ་བ་རེད། འདིའི་བྱས་ཙང་དམ་འབུལ་གནང་ཚར་བའི་རྗེས་ལ་སོ་སོའི་ཁུངས་སོ་སོར་ཕར་ཆིབས་བསྒྱུར་གནང་བའི་སྐབས་ལ་ཡང་ཐོག་མར་དེ་སོ་སོའི་ནང་མི། ནང་མིའི་ནང་ལ་བོད་སྐད་སྐྱོན་ཡ། དེའི་ནང་ནས་སོ་སོའི་ད་ཅིག་སྤུན་ཉེ། དེའི་ནང་ནས་གྲོང་པ་ཁྱིམ་མཚེས། དེའི་ནང་ནས་སོ་སོའི་སྐྱིད་སྡུག་དེའི་རྗེས་ལ་ཚོགས་སྡེ་ཁག་ག་པ་ཐོན་མེད་ག་པ་སླེབས་སོང་ན་ཁོ་ན་ཚོ་ང་ཚོའི་སྐབས་ནང་ཚབ་གནང་བྱས་ཁོ་ན་ལ་ང་ཚོ་ས་གནས་འགོ་འཛིན་ཁྱབ་ཁོངས་བོད་མི་ཚང་མས་ད་ང་ཚོ་ཕྱི་ཟླ་11་པའི་ཚེས་2་ནས་ང་ཚོས་བོད་སྐད་གཙང་མ་སྐྱོན་རྒྱུའི་དམ་འབུལ་ཞུས་ཟིན་པ་རེད། དེའི་བྱས་ཙང་ང་ཚོ་ཕྱོགས་མཐའ་ཁག་ག་པ་ཡོད་པ་ཚང་མས་དམ་འབུལ་འདིའི་ཐོག་ནས་ཡང་བོད་སྐད་གཙང་མ་སྐྱོན་ཡ་དེ་ང་ཚོ་ཚང་མར་འགན་ཡོད་ཞེས་ཁོ་ན་ཚོའི་སེམས་འགུལ་ལམ་སྟོན་འདུག་སེ་གནང་རྒྱུ་ང་ཚོའི་དམ་བཅའ་འདུག་བྱས་བྱས་ང་ཚོས་གསལ་བཤད་བྱས་འདུག་བྱས་བྱས་ཞུས་པ་ཡིན། འདིའི་ཐོག་ནས་ཡང་དེ་ང་ཚོས་ས་གནས་གཞན་པ་ནས་གཟིགས་པ་ཡིན་ན་ཨོ་ད་གཞི་དངོས་གནས་ད་དམ་འབུལ་འདི་ཚད་མཐོ་པོ་དང་སྤུས་དག་པོ་ཡག་པོ་ཞེ་པོ་བྱུང་ཤག་ད་ང་ཚོ་ས་གནས་གཞན་པ་ཚོས་ང་ཚོ་ཁོང་ཚོ་ལ་མིག་ལྟོས་འོས་པ་འདུག་ང་ཚོ་ས་གནས་གཞན་པ་ཚོས་དེ་མིག་ལྟོས་བྱས་རྗེས་ལས་འགུལ་དེ་སྤེལ་དགོས་ཀྱི་ཙམ་འདི་འདྲའི་ཚོར་བ་ཆེན་པོ་ཅིག་སླེབས་ཡ་ང་ཚོས་ཡིན་ན་ད་མི་མང་ཚང་མས་དམ་བཅའ་བརྟན་པོ་ཞུས་པ་ཡིན། ད་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་སྐུ་གོ་སྟོན་སྲུང་བརྩི་དེའི་ཐོག་ནས་ཡང་དམ་བཅའ་དཔེ་རྩ་ཆེན་པོ་ཞིག་ང་ཚོས་འདུག་བྱས་རྗེས་བསོད་ནམས་རྒྱ་ཆེན་པོ་བསགས་ཡ་གི་ང་ཚོའི་མི་མང་ཚང་མས་འདུག་བྱས་ཁས་ལེན་བྱས་བྱས་འདུག་ཡོད། དེའི་རྗེས་ང་ཚོའི་ད་གྲོང་པ་ཕྱིས་དེ་ད་བཀའ་བློན་སྦུག་ཡོད་རེད། སྒང་ཏོག་ཡོད་རེད། དེ་ཁོ་ན་ཚོས་ཅིག་དམ་འབུལ་ད་ཅིག་འཇུག་སྒོ་དེ་འདིའི་བྱས་ད་ག་ནང་ལམ་སྟོན་ཐོག་ལ་ཡ་ཁས་ལེན་གནང་བྱས་འདི་གྲུབ། འདིའི་ནང་ད་བོད་རིགས་ཡོད་སའི་ཕྱོགས་མཐའ་ཁག་ཚང་མ་ནས་ད་ག་ནང་བཞིན་གྱི་ལམ་སྟོན་ཅིག་གཟིགས་བྱས། འདིའི་ནང་ནས་དམིགས་བསལ་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་ཚོས་སོ་སོའི་གཟིམ་ཁང་ནང་ལ་ཡ་ཨ་བ་ཚོ་ལ་ཡ་བོད་སྐད་གཙང་མ་སྐྱོན་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་འདུག་སོ་སོའི་གཟིམ་ཁང་ནས་ཡ་བོད་སྐད་གཙང་མ་ཅིག་སྐྱོན་པ་ཡིན་ན། འདི་ང་ཚོའི་བོད་སྐད་བརླག་ཡ་གཞི་ཁོ་ན་ཐུག་མི་འདུག་ཡིན་ན་ང་ཚོའི་གཟིམ་ཁང་ནང་ལ་ཡ་སྐད་གཞན་པ་ཅིག་སྐྱོན་སྐྱོན་སྐྱོན་བྱས་ན་བོད་སྐད་འདི་མ་ལོན་ན་སྤུ་གུས་བོད་སྐད་མ་ཤེས་བྱས། དེ་ནི་ག་ལེ་ག་ལེ་ང་ཚོའི་བོད་སྐད་ཉམས་ཡག་གི་ད་ང་ཚོའི་ཛ་དྲག་པོ་འདི་འདྲ་ཞིག་ང་ཚོ་མཐོང་བསྡད་ཡོད་པ་རེད། འདི་ང་ཚོས་མཐོང་ཡོད་དུས་ད་འདི་ང་ཚོས་ད་ནས་སྐྱབས་མགོན་རིན་པོ་ཆེ་གོ་སྟོན་སྲུང་བརྩི་འདིའི་སྐབས་ལ་ཡང་ང་ཚོས་ལས་འགུལ་འདི་སྤེལ་བྱས་ང་ཚོས་བོད་པ་གནས་སའི་ས་ཕྱོགས་ཚང་མ་ལ་ཡང་ཁྱབ་བྱས་ལས་འགུལ་འདི་ང་ཚོས་ད་བོད་སྐད་གཙང་མ་སྐྱོན་རྒྱུའི་ལས་འགུལ་འདི་ང་ཚོས་སྒྲུབ་ཡག་གི་ང་ཚོ་རེ་བ་ཞེ་པོ་ཅིག་ཡོད། དེ་ངས་ད་དུང་ཕྱི་རྒྱལ་ཁག་ཡོད་པའི་བོད་རིགས་ཚང་མས་སོ་སོའི་གཟིམ་ཁང་ནང་ལ་ཡང་བོད་སྐད་གཙང་མ་ཅིག་སྐྱོན་རོགས་གནང་ཟེར་ངས་འབོད་སྐུལ་ཅིག་ཞུ་གི་ཡོད། འདི་ནི་ང་ཚོ་རེ་བ་ཆེན་པོ་ཞེ་པོ་ཅིག་ཡོད། འདི་ང་ཚོ་ཚང་མས་སྒྲུབ་པ་ཅིག་གནང་རོགས་གནང་ཟེར་ཕྱར་གྲུ་མཉམ་འདེགས་ཐོག་ནས་སྒྲུབ་པ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡིན། དེ་སྒྲུབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པ་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་ཡིན་ན་དེ་ང་ཚོའི་བརྟན་བཞུགས་ད་ག་རང་ཆགས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུ་ལོ་ཝ་ཀི་ཡ་རྒྱལ་ཁབ་ཏུ་གཞུང་འབྲེལ་འཚམས་གཟིགས་ཀྱིས་བོད་དོན་ཞུ་སྐུལ་གནང་འདུག་དེ་ཡང་རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་སྲ་བརྟན་དུ་གཏོང་རྒྱུར་དམིགས་ཏེ། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་5་དང་6་ཉིན་སོ་སོར་ཡུལ་དེ་ཡི་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་རྣམས་དང་མཇལ་འཕྲད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། བོད་ཀྱི་རིག་གཞུང་སྲུང་སྐྱོབ་སོགས་ཀྱི་ཐད་ལ་བཀའ་བསྡུར་གནང་འདུག་པ་དང་། སྐབས་དེར་སུ་ལོ་ཝ་ཀི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཆ་བ་ཀིས་ལགས་དང་ཁོང་གི་སྐུ་ཟླ་རྣམ་གཉིས་ནས་སྣེ་ལེན་འབྲེལ་མཐུད་གནང་ཡོད་པ་རེད་འདུག་དེ་ཡང་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུ་ལོ་ཝ་ཀི་ཡའི་སྲིད་འཛིན་ཟུར་པ་སྐུ་ཞབས་ཨན་ཏྲེ་ཀིས་ཀ་མཆོག་དང་མཇལ་འཕྲད་ཀྱིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་ད་ལྟའི་བོད་ནང་གི་གནས་སྟངས་སྐོར་ལ་བཀའ་བསྡུར་གནང་འདུག་ཅིང་། སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྲིད་འཛིན་ཟུར་པ་སྐུ་ཞབས་ཨན་ཏྲེ་ཀིས་ཀ་མཆོག་ནས་བོད་དོན་ལ་རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པ་དང་། ལྷག་པར་དུ་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོར་ཆེད་ཕེབས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ཕྱི་ཉིན་ཕྱི་ཚེས་6་ཉིན་ལ་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུ་ལོ་ཝ་ཀི་ཡའི་ཁྲིམས་དོན་བློན་ཆེན་ཟུར་པ་དང་གྲོས་ཚོགས་འཐུས་མི་ལྕམ་སྐུ་མཱ་རི་ཡ་ཀོ་ལི་ཀོ་ཝ་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨོན་ཏྲེ་ཏོ་སྟ་ལགས་བཅས་མཇལ་འཕྲད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཆོས་དད་རང་དབང་། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཀྱི་གནད་དོན་ཐོག་ལ་བཀའ་བསྡུར་གནང་འདུག་སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་1995་ལོ་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛིན་བཟུང་བཙན་ཁྲིད་ཀྱིས་ད་བར་ པར་གར་སོང་ཆ་མེད་དུ་གྱུར་བའི་གནད་དོན་སྐོར་ལ་གསལ་བཀྲོལ་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ལ་དམ་དྲག་དང་སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་འགྲེལ་བརྗོད་གནང་འདུག་མ་ཟད་གྲོས་ཚོགས་འཐུས་མི་ཁོང་རྣམ་གཉིས་ལ་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་ལ་མི་བཟོད་པར་ད་བར་བོད་མི་གྲངས་157་ལྷག་ནས་རང་ལུས་མེར་སྲེག་བཏང་བའི་གནད་དོན་སྐོར་ལ་སྙན་སེང་དང་འབྲེལ། རྒྱལ་སྤྱིའི་སྟེང་བོད་ནང་གི་དངོས་ཡོད་གནས་སྟངས་གོ་རྟོགས་སྤེལ་བར་བོད་ནང་གསར་འགོད་རང་དབང་དགོས་པའི་གནད་འགག་སྐོར་ལ་བཀའ་བསྡུར་གནང་འདུག་ཡང་ཉེ་ལམ་ཕྱི་ཚེས་5་ཉིན་ལ་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་དི་ཡ་ནན་ད་ས་གར་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་བདུན་ཕྲག་ཅེས་པའི་ལས་གཞི་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སྐུ་ཞབས་ས་ཏི་ཡ་ན་ར་ཡ་ན་ལགས་སྐུ་མགྲོན་གཙོ་བོ་དང་། ཆེས་མཐོའི་སྐུ་མགྲོན་དུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཕེབས་ཞུགས་གནང་འདུག་མཛད་སྒོའི་ཐོག་ལ་དི་ཡ་ནན་ད་ས་གར་གཙུག་ལག་སློབ་གཉེར་ཁང་གི་ཕྱི་འབྲེལ་སྡེ་ཚན་གྱི་འགན་འཛིན་གཞོན་པ་སུ་པྲི་ཡ་མེ་ཐུ་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་བ་དང་འབྲེལ། སློབ་མའི་རྒྱུད་ལ་དེང་རབས་ཀྱི་ཤེས་ཡོན་དང་ལྷན་དུ་ནང་སེམས་ཀྱི་ཤེས་ཡོན་གོང་འཕེལ་གཏོང་རྒྱུ་ནི་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུངས་འདུག་གཞན་ཡང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་ཀྱིས་བོད་ཀྱི་བདུན་ཕྲག་ཅེས་པའི་ལས་གཞི་འདིའི་གལ་གནད་རང་བཞིན་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་མཛད་སྒོའི་ཐོག་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཀར་ན་ཊ་ཀ་མངའ་སྡེའི་ནང་ལ་ཡོད་པའི་བོད་མིའི་གཞིས་ཆགས་ཁག་གི་བྱུང་རིམ་སྐོར་དང་། འདི་ལྟ་བུའི་རིག་གཞུང་བརྗེ་ལེན་གྱི་ལས་གཞིའི་གནད་འགག་སྐོར་ལ་གསལ་བཀྲོལ་གནང་འདུག་དེ་བཞིན་དི་ཡ་ནན་ད་ས་གར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སྐུ་ཞབས་ས་ཏི་ཡ་ན་ར་ཡ་ན་ལགས་ཀྱིས་བོད་མི་དང་སོག་པོ་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་ཇི་ལྟར་བྱས་པའི་སྐོར་ལ་གསུངས་ཏེ། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད། གཞི་རྩའི་བོད་ཀྱི་བདུན་ཕྲག་ཅེས་པའི་ལས་གཞི་འདི་བཞིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ལོ་རྒྱུས། སྨན་རྩིས། བོད་ཟས་སོགས་གོ་རྟོགས་སྤེལ་རྒྱུར་དམིགས་ཏེ་གོ་སྒྲིག་གནང་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉེ་སྔོན་ཕྱི་ཟླ་11་པའི་ཚེས་4་ནས་8་བར་སྔོན་འགྲོའི་དགེ་རྒན་རྣམས་ཀྱི་མོན་ཊེ་སི་རི་བོད་ཡིག་ཟབ་སྦྱོང་ཞིག་གངས་ཅན་སྐྱིད་གཤོངས་སུ་ཚོགས་ཡོད་པ་དང་། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་གཙོས་པའི་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་། ཟབ་ཁྲིད་པ་ལྷ་མོ་སྤེན་པ་ལགས་བཅས་གཙོ་བཞུགས་གནང་འདུག་མཛད་སྒོའི་ཐོག་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་བཙན་བྱོལ་དུ་བོད་མིའི་ཤེས་ཡོན་གྱི་རྒྱབ་ལྗོངས་ལོ་རྒྱུས་སྐོར་ལ་གསུངས་ཤིང་། བཙན་བྱོལ་དུ་བོད་མིའི་ཤེས་ཡོན་གྱི་དགོས་མཁོ་དང་འཚམས་པའི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ལག་བསྟར་སྐོར་ལ་འགྲེལ་བརྗོད་གནང་འདུག་ལྷག་པར་དུ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་རྒྱ་གར་རྒྱལ་ཡོངས་ཤེས་ཡོན་སྲིད་བྱུས་དང་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཉིས་ཀྱི་རྨང་གཞིའི་ལྟ་གྲུབ་སྐོར་དང་འབྲེལ། ཤེས་ཡོན་སྲིད་བྱུས་གཉིས་ཀྱིས་ཐོག་མའི་ཤེས་ཡོན་སློབ་གསོ་ལ་གཙིགས་ཆེར་འཛིན་གྱི་ཡོད་པ་གསལ་སྟོན་གནང་བ་དང་སྦྲགས། སྔོན་འགྲོའི་དགེ་རྒན་གྱི་གལ་གནད་སྐོར་ལ་གསུང་བཤད་གནང་འདུག་དེ་བཞིན་མཛད་སྒོའི་ཐོག་ལ་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཟབ་ཁྲིད་པ་ལྷ་མོ་སྤེན་པ་ལགས་དང་མཉམ་འབྲེལ་གྱིས་ཐོག་མར་ཕྱི་ལོ་2017་ནས་བཟུང་ད་བར་སྔོན་འགྲོའི་དགེ་རྒན་རྣམས་ལ་ཟབ་སྦྱོང་ཐེངས་དགུ་ཙམ་གནང་བའི་སྐོར་ལ་ངོ་སྤྲོད་གནང་འདུག་ཉིན་གྲངས་ལྔའི་རིང་གི་ཟབ་སྦྱོང་འདིའི་ནང་ལ་སམ་བྷོ་ཊ་བོད་སློབ་ཚོགས་པ་དང་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ་བཅས་ནས་སྔོན་འགྲོའི་དགེ་རྒན་20་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།